བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དང་པོ་ང་ཚོ་ང་མཆོད་མེ་ཅིག་ཕུལ། ཨ་ནི་བསང་ཅིག་སྤོས་ཅིག་སྤར། མཆོད་མེ་ཅིག་ཕུལ་བྱས་ཡིན། ད་ང་ད་ལྟ་ཏོག་ཙམ་ངའི་ཁྱི་དེ་ཚོ་ལ་ཁ་ལག་ཅིག་གྲ་སྒྲིག་བྱས་ན་བསམ་སོང་། ང་ཁྱི་ལ་ཁ་ལག་གྲ་སྒྲིག་བྱས་ཡིན། ཁྱི་ཁ་ལག་བཟོས་ལ་ང་ཨོ་མ། ཨོ་མ་འདི་ཅིག་བླུག་གི་ཡོད་ད། ནང་གི་ང་ཚོ་ད་ཨོ་མ་ཞེ་དྲག་བཏུང་གི་མེད། ངས་ཁ་སང་འདི་ཁོ་ཚོ་ལ་ཁ་ལག་བཟོས་རང་ཡོད་ཡིན། ང་འདི་ཨོ་མ་འདི་ང་འདི་ནང་ཆུ་ཏོག་ཙམ་ཡོད་ར། འདི་ནང་ལོགས་ལ་ཨོ་མ་འདི་ཡ་ཏོག་ཙམ་བསྐོལ་བཞག་ཡིན། མང་པོ་བསྐོལ་མེད་པ་ཆུ། ཨ་ནི་ད་ཡང་ངས་ཁ་ཆེ་སོ་ལ་ཨོ། དེང་གི་ཨོ་མ་ཅིག་ཡོད། ཨོ་མ་འདི་ཡ་ཁོལ་འགྲོ་ཡོད་པའི་དུས་ཚོད་དེ་ལ་ཡང་ཨོ་མ་འདི་ཤི་ཚར་ཤི་སྟེ། ང་ཚོ་ཨོ་མ་མེད་པ་ཆགས་ན་ཨེ་འདྲ་ཆགས་ཡི་དོ་དེ་འཇུན་ད་ཨོ་མ་འཕྲོ་བརླག་རེད་ཤི། ངས་འབྲས་ཅིག་བཙོས་ཡིན་ར། ཁོང་ཚོ་ལ་འབྲས་ཅིག་བཙོས། ཨ་ནི་ད་ང་ཁ་ཆེ་མི་འདུག་ཨ་ནི་ངས་ཁོང་ཚོ་ལ་སྒོ་ང་བཞི་ཅིག་ཡ་འདི་བྱིན། ཨོམ་ལེ་ཊི་ཅིག་བཟོས། ད་དེ་ཨ་ནི་ང་ཚོ་འབྲས་མཉམ་དཀྲུག་དཀྲུག་བཏང་ནས་སྤྲད་དགོས་བསམ་སོང་། ཨ་ནི་ང་ད་ཁ་ལག་བཟོས་ཚར་ཡིན། ཁ་ལག་དེར་ད་ངས་འབྲས་འདི་དང་དང་འདྲ་ཅིག་བཟོས་ཡིན། མཉམ་དུ་ང་ཚོས་དེང་གི་སྒོ་ང་བཟོས་རྒྱུ་བྱོས། དེ་ཏྲེ་ཏྲེ་ཞིག་དང་ཨ་ནི་ཚྭ་ཏོག་ཙམ་བླུགས། ཡང་ཁོང་ཚོ་ལ་བྲོ་བ་གཅིག་པ་གཅིག་རྐྱང་དགོས་ར། འགྲོ་རེད་ཤག་ད་སྤྲད་ག་འགྲོ་ར། ཨོ་ཚང་མ་ལོ། ཨ་ནི་ང་ད་ད་ལྟ་དང་པོ་དེ་གད་སྙིགས་འདི་མར་ཅིག་གཡུག་ག་འགྲོ་ར། ང་ཚོ་ནང་འོག་ལ་གད་སྙིགས་བཞག་ས་ཡོད་རུང་དེ་ལ་ཅིག་བཞག་ང་མཉམ་དུ་ངའི་ཁྱི་འདི་ཚོ་འདི་བས་ཅིག་ལྟ་ཡིན། ཨེ་ཡོད་ན་ང་ཁ་ལག་ཁྱེར་མར་འགྲོ་ཡིན། མཉམ་དུ་ཕེབས་ཤོག་ཨོ་ད་དེ། དེ་ནས་ང་ཚོ་ནང་ཕྱི་ལོགས་དེ་འདི་འདྲ་རེད་ད། སྔོན་ལ་འདི་ནང་ཚུར་ཕྱོགས་དེ་ཡོད་མ་རེད་ཡོ། དེ་ནས་ཕར་ལྷོད་ལྷོད་ཡོད་ད། ནང་ཚུར་ཕྱོགས་དེ་ལོ་གཅིག་བར་དུ་དེ་ལ་ལོ་ནང་དེ་བརྒྱབ་སོང་། ད་ང་ཚོ་ཅིག་ནང་ཨ་འདི་འདྲ་རེད་ཤག་དེ་བར་དུ་དེ་ཆུང་ཆུང་འདྲ་ཆགས་སོང་ནས་ད་ང་མར་ཅིག་འགྲོ་ར། སྐས་འཛེག་ག་ནས་ང་ཚོ་ཁང་པ་ཐོག་ཁ་གཉིས་པ་ལ་ཡོད་རེད། ང་འོ་དེ་ལ་གད་སྙིགས་གཡུག་ག་འགྲོ་གི་རེད། ཕྱི་ལོགས་ཚ་པོ་ཞིག་འདུག་ད་ང་དེ་ཕྱི་འོ་དེ་ལ་སླེབས་ཚར་ཡིན། ཨ་ནི་གད་སྙིགས་འདི་ཡེ་སི་གད་སྙིགས་འདི་འོག་ལ་གཡུག་ཚར་ཡིན། ང་ཁྱི་འདུག་ཅིག་ལྟ་བ་ར། ཕྱི་ལོགས་ཉི་མ་ཚ་པོ་ཞིག་འདུག་ཨ་མ་མིག་ཡག་པོ་བཏང་ཐུབ་མི་འདུག་ལགས་སོ། མ་རི། མ་རི་ཤོ། ཤོ་ཤོ། མ་རི་ཤོ། གཅིག་ལས་ད་ང་ལ་ཁྱི་བཞི་ཡོད་ད། གཞན་པ་འཛུགས་གོ། སྤུན་ཀྱག་འཛུགས་གོ། མ་རི། ཨུ་ཅུ་ཅུ་ཅུ། དེ་ཕ་ཡི་ཁྱི་དེ་ཤ་ཚ་ཞིག་ཡོད་ཁོ་ར་ཁོ་ར། ཤོ་ཤོ་དེ་ཤོ། ཁ་སྐོམ་གི་ད། དེ་ཤོ་དེ་ཤོ། ཨེག་སའིཊ། ཁོ་ད་ད་ག་ནས་སྙིང་རྗེ། དེ་བོ་ཡིན་པས་མ་རེད། ད་ད་ཁོ་མི་མཉམ་ལས་བྱེད་རྒྱུ་རེད་སྙིང་རྗེ། ཤོ་དེ་ཤོ་མ་ཤོ། ཤོ། པ་པ་ཤོ། ཨོ་ཚང་མ་ལོ། ཨ་ནི་དགོང་དག་ང་འོ་འདི་ལ་ཡོད་དུས་ཙམ་པ་ངའི་ཁ་ཅིག་ཁ་པར་ནང་གི་དེ་ཁེངས་སོང་ཨ། ཁ་པར་ནང་གི་ང་ཚོ་འདི་ལ་ཡི་ར་ཤོང་ཚད་འདི་ཁེངས་སོང་ཨ། འོན་ཏེ་ང་ཡང་འོ་ནས་ཡར་འདི་སྐྱོ་འདི་རྒྱབ་ཐུབ་མ་སོང་། ངའི་ཁྱི་དེ་ཚོ་ལ་སྐར་མ་5་ཅིག་སྒུག་ཨ་ལས། ང་ཁ་ལག་ལེན་ག་སླེབས། བ་ཚང་མ་འདུག་ཨ། ཨ་ནི་ང་ཁ་ལག་དེ་ཡར་ལེན་ག་སླེབས། ཨ་ནི་ང་ཅ་ལག་ཚོ་ཁྱེར་ད་མ་ཁོ་ཚོ་ཁ་ལག་སྤྲད་འགྲོ་ཡིན་སྙིང་རྗེ། ང་ཁོ་ཚོ་ལ་ད་འདི་ཁ་ལག་དེ་སྤྲད་པ་འགྲོ་ཡིན། ཁོ་ཚོ་སྒུག་བསྡད་རེད། ཨ་ནི་ལགས་སོ་ལྟ་རོགས་གནང་། ད་དེ་ངས་མ་རི་ཁ་ལག་ཟ་དེ་ཟ་མ་ཟ་ཡ་ལ་གཅིག་འགོར་གཅིག་འགོར་སོང་བས། ཁོ་ར་དང་པོ་པེ་ལེ་ཅིག་ཤེས་ཡིན། པེ་ལེ་ཅིག་ཤེས་ཡིན་བས། ཟ་ལ་མ་ཟ་ལ་རེ་ཤོད། ཨོ་ཚང་མ་ལོ་ད། ཁྱི་དེ་ཚོ་ནི་ཁ་ལག་ཟ་མ་ཟེར་ར་ཏིས་ཅི་ཟ་ཁྱི་གཅིག་གིས་གཞན་པ་ཚོ་ནི་དྲི་མ་འགྲོ་ཤི་ནམ་འགྲོ་ཚང་མ་ཟ་ད་ག་ཡིན་ནི་ང་གོ་ཚོད་མེད། ཕྱི་ལོགས་ཚ་བ་ཆེན་པོ་དཔེ་དང་དེ་ཁ་ལག་ཟ་སྙིང་མ་འདོད་ན། ད་ང་ཁོ་ཚོ་ལ་ཆུ་ཅིག་ཁྱེར་འགྲོ་ཡ་ཡིན། ཁྱི་ཚང་མ་ད་ལྟ་མོ་ཊ་འོག་དེ་དེ་མོ་ཡི་འོག་གི་མོ་ཊ་ཞིག་དང་དེ་ཡོད་ད་དེ་ཚུར་མོ་ཊ་ཞིག་དང་། ཚང་མ་མོ་ཊ་འོག་ལ་འཛུལ་ཏེ་ཤི་ད་ངའི་ཕའི་ལ་ནི་ཆུ་ཡོད། ཆུ་གཉིས་བཞག་བཞག་ཡིན་ད་ཁོ་ཚོ་ཧ་མ་སྐོམ་བསྡད་ཡོད་ས་ཕལ་ཆེར། དེ་ཕའི་ལ་ཟུར་དེ་ལ་ཆུ་གཉིས་བཞག་བཞག་ཡིན་ང་རང་གཉིས། དེ་ད་ད་ལྟ་ཁོ་ཡང་ཟ་ཡ་འགོ་ཚུགས་ས་དེ་ཤི། ཁོང་ཚོ་ཚ་བ་ཡིན་ས་ད་ང་ད་ལྟ་ཁ་ལག་ལྷག་ཟེར་ར་དེ་དགོང་དག་སྤྲད་བཞག་ཡིན། ཁྱེད་ཚོ་དགོང་དག་དེ་ཉི་མ་ནུབ་དུས་ཟ་ཡོད་ས་ར་ནི་ཆུ་ཚོད་དང་པོ་གཉིས་པ་རེད་ད་དེ་ཡི་བས་ཚ་བ་རུལ་དེ་ཟེར་མོ་ཊ་འོག་ལ་ཉལ་དེ་ཚང་མ། ངས་ཁ་ལག་ལྔ་དྲ་ཡིན་ས་རེད་ཨ་ནི་ཆུ། ཕ་ཡི་བ་ཏིང་གང་གཉིས་གཉིས་བཞག་བཞག་ཡིན། ཆུ་འཐུང་པས། ཆུ་འཐུང་ད། ཁོ་བས་དེ་ཁོ་རང་གཅིག་པུ་རེད་ད་སྐྱིའུ་རེད་སྟངས་ཀྱི་ཆུ་དེ་ཕར་ཕྱོགས་དེ་འཐུང་ཚུར་ཕྱོགས་དེ་འཐུང་། ཤོག་ཤོག་དེ་ཟ། དེ་ཟ་ཤོག་དེ་ཟ། ཨ་མ་ལོ་ད་ཚ་བ་འདུག་ཕྱི་ལོགས་ལ་ཨ་ནི། ངའི་ཁྱི་ཁ་ལག་བྲིན་མ་སོང་། ད་རིང་ཚོང་བྲིན་མ་སོང་། ཨ་ནི། དེ་ད་དུང་ཕྱེད་ཀ་ཕྱེད་ཀ་ཟ་མ་སོང་། ཏིས་ཅི་མ་འདུག་ཟ་མ་སོང་ཁོང་ཚོས། ཁྱི་གཉིས་ཁྱི་གསུམ་གྱི་ཟ་གཅིག་ད་ཁ་རྒྱབ་མ་སོང་། ཁོང་ཚོ་ཉོབ་བསྡད་ཡོད་ཟེར་བས་ཉི་མ་ཚ་བ་ཡིན་ཡང་དེ་ངས་ཆུ་གཉིས་བཞག་ནས་ཡར་སླེབས་ཤག་ཁ་ལག་དེ་ཡར་ཁྱེར་ར་ད་ཕལ་ཆེར་དགོང་དག་ཏིས་གནམ་གྲང་མོ་ཆགས་དུས་ཨ་ནི་ཁོང་ཚོ་ཡང་། ཁོང་ཚོ་བས་ཧུར་པོ་ཞིག་ཆགས་ར་དེ་དུས་ཟ་དོ་ཁོ་རེད། ཡ་ཡ་ལགས་སོ།